ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲིའི་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་སླར་ཡང་ཡུ་ཊུབ་ཀྱི་ནང་མི་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་ཚོ་དྲ་གྲོགས་གཅིག་གིས་ད་ང་ཚོ་ངར་དུང་རྐང་པའི་ངར་དུང་དང་རྐང་པ་གི་བོལ་གོང་ནི་འབོ་ཡག་དང་སྐྲང་ཡག་འདི་གི་ད་འདི་ལ་ཆུ་ཟག་ཡག་འདི་ང་ཚོ་ཡིན་ན་བོད་ཀྱི་གསོ་བ་རིག་པའི་དཔལ་ལྡན་རྒྱུད་བཞིའི་དགོངས་པ་གཞིར་བཟུང་ཞུས་པ་ཡིན། འདི་ལ་སྐྱ་རྦབ་ཟེར་གི་རེད། དེ་ནས་ཨིན་ཇི་གི་འདི་ལ་ཡང་ཐ་སྙད་གཅིག་ལ་ཨི་ཏི་མ་འདི་བེད་སྤྱོད་བྱེད་བསྡད་ཀྱི་འདུག་འོ་འདིའི་སྐོར་ལ་འགྲེལ་བཤད་བྱེད་རོགས་བྱེད་གསུངས་ཤག་ཟས་སྤྱོད་སྤང་བླང་ཨ་ནི་སྨན་བཅོས་འོ་འདི་འདྲའི་སྐོར་ལ། ད་ཨ་ནི་དང་པོ་དེ་ནས་མ་ད་ལྟ་ན་ཚ་འདི་ག་རེ་བྱས་ནས་ཡོང་གི་རེད་པས། དང་པོ་འདི་དྲི་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་ན་ཚ་འདི་གཙོ་བོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་དོན་ལྔ་ཟེར་བ། དོན་ལྔ། དོན་ལྔ་ལབ་ཡིན་ན་སྙིང་། གློ་བ། མཆིན་པ། མཆེར་པ། མཁལ་མ། འོ་འདི་ལྔ་ལ་དོན་ལྔ། དོན་ལྔ་ལབ་པ་ཡིན་ན་ཨ་ནི་ཁ་ལག་ཟས་པའི་སྣོད་དྲུག་གི་ནང་ལོགས་ལ་ལྷག་སྣོད་དྲུག་ནང་ལ་ཡོད་པའི་ཟས་ཀྱི་བཅུའམ་ཟས་དེ་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་ང་ཚོ་ལུས་འཚོ་བར་བྱེད་མཁན་གྱི་ད་གཙོ་བོ་ལས་ཀ་བྱེད་མཁན་དེ་དོན་ལྔ་དེ་རེད་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་འདི་ལ་དོན་ཟེར་མིང་འདི་འདྲས་བཏགས་བཞག་ཡོད་རེད། དེ་འདྲ་སོང་ཙང་དོན་ལྔ་དེའི་ནང་ལོགས་ནས་ཨ་ནི་སོ་སོ་སོ་གི་བཅུད་ཁ་ལག་ཟས་པའི་བཅུད་གང་ཡང་རུང་བ་ཅིག་སོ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 འི་དགོས་ངེས་ཀྱི་ཨ་ནི་ཡུལ་ལ་དགོས་ངེས་ཀྱི་གཟུགས་པོའི་ཆ་ཤས་ལ་ཕར་བཏང་གི་ཡོད་རེད། དེ་འདྲའི་གི་སྐབས་ལ་ཨ་ནི་ང་རང་ཚོ་མ་སོང་ནས་བཙག་བཤེར་ཟེར་གི་རེད། ཨིན་ཇི་ཡིན་ན་ཕིལ་ཊར་ཟེར་བ། བཙག་བཤེར། ཨ་ནི་ཆུ་ཁམས་ཀྱི་ནུས་པ་དེ་ད་ཅིག་ཁྲག་གི་སྙིགས་མ་ཆུ་སེར་གྱི་སྙིགས་མ་ལ་སོགས་པ་ཅིག་དགོས་མཁོ་མེད་པའི་བརླན་གཤེར་གྱི་ཆ་དེ་གཅིན་པ་ནང་ལ་བཏང་དགོས་ཡག་གི་ནུས་པ་དེ་ནི་དོན་ལྔ་སྙིང་གློ་བ་མཆིན་པ་མཆེར་པ་མཁལ་མ་དེ་གྱད་ཀྱི་ཨ་ནི་ཆུ་ཁམས་དེ་མར་ལྒང་བུ་ནང་ལ་ཡག་པོ་བཏང་མ་ཐུབ་པ་སོང་ཙང་བྱེད་ལས་སྐྱོ་པོ་ཆགས་པ་སོང་ཙང་ཨ་ནི་རྐང་པའི་ངར་དུང་ལ་མར་ཨ་ནི་འབོ་ཡག་དང་སྐྲང་ཡག་རྐང་པའི་བོལ་གོང་ལ་འབོ་ཡག་དང་སྐྲང་ཡག་འདི་འདི་འདྲས་བྱུང་གི་རེད། ད་འདི་འདུག་མནན་སོང་ན་ཨ་ནི་རྐང་ལག་པའི་མཛུབ་མོའི་པར་ཆས་ཟེར་དུས་ཙང་ནས་འདི་ལ་སྐྱ་རྦབ་ཟེར་ཡག་འདི་ཐ་སྙད་དེ་འདི་འདྲས་སུ་ཐེག་གི་ཡོད་རེད་པ། འདི་འདྲ་སོང་ཙང་ད་འདི་ཡོང་གི་ཡོད་པ་ཡིན་ན་ཉེན་ཁ་ཆེན་པོ་རེད་པས། འདི་ལུས་ཀྱི་སྨད་ལ་ནམ་རྒྱུན་དུ་ད་ཁག་ཅིག་མཁལ་མ་དང་ཨ་ནི་མཆེར་པ་དང་དེ་ཚོ་སྐྱོ་པོ་ཡོད་མཁན་ཁག་ཅིག་ལ་སྐྱོ་པོ་ཟེར་དུས་ཉེན་ཁ་ཆེན་པོ་ལབ་པ་མ་སྤྱིར་བཏང་གི་བྱེད་ལས་ཀྱི་དབང་གིས་སྐྱོ་པོ་ཡོད་མཁན་ཁག་ཅིག་ལ་ཨ་ནི་རྒྱུན་རིང་པོ་འགྲུལ་བཞུད་བྱེད་པའི་སྐབས་ལ་རྒྱུན་རིང་པོ་སྤྱི་སྤྱོད་རླངས་འཁོར་དང་སྣུམ་འཁོར་གྱི་ནང་ལ་བསྡད་པའི་སྐབས་ལ་རྒྱུན་རིང་པོ་ལངས་བསྡད་པའི་སྐབས་ལ་རྐང་པའི་ངར་དུང་དང་དེ་ཚོ་འབོ་ཡོང་གི་རེད། འོ་འདི་ཨ་ནི་མཁལ་མ་དང་མཆེར་པ་སྙིང་གློ་བ་ཨ་ནི་ད་ཅིག་དྲན་པ་བྱས་སོ། འདི་ཚོའི་དོན་ལྔ་གི་ཆུ་ཁམས་འབབ་ཡག་གི་ནུས་པ་དེ་མར་ཉམས་འགྲོ་གི་ཡོད་རེད། འདི་ཡིན་པའི་རྒྱུ་མཚན་གྱིས་རེད། པུས་མོ་མེ་འདབ་ལ་ཏེས་ཏེས་འབོ་བ་དེ་ཚོ་ནམ་རྒྱུན་ལྡན་རང་རེད་རེད་བ། ཞེད་སྣང་བྱེད་དགོས་ཡག་ཡོད་མ་རེད། ད་པུས་མོ་སྒང་ནས་ཡར་ཡོང་སོང་ན་སྐེད་པ་དང་དེ་ནས་ཡར་སླེབས་སོང་ན་ཡང་འདི་ཏེས་དོ་སྣང་བྱེད་དགོས་རེད། འདི་འདྲའི་ཡོང་ཡག་དེ་དཔེ་ཉུང་ཉུང་རེད་རེད་བ། ད་འོ་ན་འདི་ལ་ཨ་ནི་དོ་སྣང་ག་རེ་བྱེད་དགོས་རེད། ཟས་འཛེམ་དགོས་ཡག་ག་རེ་རེད་པས་གསུངས་ཡོད་ཞུས་པ་ཡིན་ན། ད་གཙོ་བོ་དེ་འདི་ལ་ཚྭ་འཛེམ་དགོས་རེད། ཚྭ་ཉུང་ཉུང་ཟ་དགོས་རེད། འདིའི་རིགས་དེ་ཚྭ་རིགས་ཉུང་ཉུང་ཟ་དགོས་རེད། ཞག་རྩི་ཉུང་ཉུང་ཟ་དགོས་རེད། ནི་གཅིན་པ་དུས་ཐོག་དུས་ཐོག་བཏང་དགོས་ཡག་དེ་དཔེ་གལ་ཆེན་པོ་དཔེ་རེད། འོ་དེ་ཚོ་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། ཨ་ནི་ཁ་ལག་ཟས་ནས་ལམ་སང་ཉལ་རྒྱུ་ཡོད་མ་རེད། དེ་གཅིག་གནད་འགག་ཆེན་པོ་རེད་རོ། ད་འོ་ན་འདི་ལ་ཕན་པའི་ཨ་ནི་ཟས་དང་སྤྱོད་ལམ་ག་རེ་ཡོད་རེད་ཞུས་པ་ཡིན་ན། འདི་ལ་ཕན་པའི་སྤྱོད་ལམ་གཅིག་ད་ལྟ་ངས་དེ་ལུས་རྩལ་འདི་ཡག་པོ་ཞུ་ཆོག་རེད་བ། ལུས་རྩལ་འདི་གི་མཁལ་མའི་ནུས་པ་དང་དམིགས་བསལ་གྱི་སྒལ་ཚིགས་ཀྱི་འོ་རྒྱུངས་པ་དང་སྒལ་ཚིགས་ཀྱི་རྩ་ཁམས་ཀྱི་ནུས་པ་དང་རྨེན་བུའི་བྱེད་ལས་ཡང་ཚུལ་བཞིན་དུ་ཡང་གསོ་སྐྱེད་ཐུབ་ཀྱི་རེད། འདི་གི་ཞེ་པོ་ཅིག་ཕན་གྱི་རེད། འདི་གཅིག་རེད་བ། ཨ་ནི་སེ་འབྲུ། སེ་འབྲུ་ཟ་བ། སེ་འབྲུ་མང་ཙམ། ཨ་ནི་ཡང་སྐབས་རེ་སྐབས་རེ་མཁལ་མ་ཁོ་རང་ཟ་ནའི་འགྲིག་སྐབས་རེ་སྐབས་རེ་ད་སྙིང་ཟ་ནའི་འགྲིག་གི་ཡོད། ད་ང་ཚོ་བོད་ལྟ་བུ་ཡིན་ན་ཨ་ནི་སེམས་ཅན་གྱི་མཁལ་མ་དང་སྙིང་དེ་ཚོ་ཡོད་རེད་བ། འོ་དེ་ཚོ་སྐབས་རེ་སྐབས་རེ་ཟས་པ་ཡིན་ན་དེ་ཚོས་ཕན་གྱི་རེད། རེད་བ། ཨ་ནི་ལུས་རྩལ་འདི་རྩེ་བ། ད་སྨན་སྒང་ལ་བསམ་བློ་བཏང་ཡིན་པ་ཡིན་ན་ད་དེ་ཚོའི་རིགས་ལ། ང་གི་འདི་ལ་དེ་སྔ་ད་ལྟ་བུ་མོ་ཅིག་ཡོད། གདོང་དང་ཚང་མ་སྐྲངས་ཡོང་གི་འདུག་ས། ངས་མོ་རང་ལ་སྨན་ག་རེ་བཏང་བ་རེད། སེ་འབྲུ་སྐོན་ཏེ་ཨ་རུ་བཅུ་པ་བརྒྱད་ལྔ་བཏང་བ་རེད། ཨ་གར་བརྒྱད་པ་དང་སེ་འབྲུ་ལྔ་ལྔ་པ། འོ་འདི་འདྲས་སེ་ད་རིག་པ་བཏང་ནས་བཏང་ཐུབ་པ་ཡིན་ན་ཞེ་པོ་ཅིག་ཕན་གྱི་འདུག་ད་གཟུགས་པོ་ཚང་མ་སྐྲངས་ཀྱི་མི་འདུག་ན་ ལུས་སྟོད་དང་དེ་ཚོ་སྐྲངས་ཀྱི་མེད་པའི་གདོང་དེ་ཚོ་སྐྲངས་ཀྱི་མེད་པ་ཡིན་ན་ཨ་ནི་སེ་འབྲུ་སྐོལ་འདི་དང་ཨ་རུ་བྱུག་པ། འོ་དེ་ཚོ་གཟེ་མ་གསུམ་དང་དེ་ཚོ་བཏང་། མཁལ་མའི་སྨན་དེ་ཚོ་བཏང་དང་དམིགས་བསལ་གྱི་མཁལ་མ་དང་མཆེར་པ་གི་སྨན་དེ་ཚོ་བཏང་ན་ཞེ་པོ་ཅིག་ཡག་པོ་བྱེད་ཀྱི་འདུག་འོ་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། དུས་དང་རྣམ་པ་ཀུན་ཏུ་རྣམ་པ་ཚོས་འདི་གང་མང་མང་ཅིག་ཐུགས་སྣང་གནང་བ་ཡིན་ན་རྣམ་པ་ཚོ་ལ་ཕན་ཐོགས་ཡོད་རེད། ང་རང་ཚོ་བོད་ཀྱི་བོད་སྨན་གྱི་རིག་གཞུང་གསོ་བ་རིག་པ་ལ་ཕན་ཐོགས་ཡོང་གི་རེད། བོད་སྨན་གྱི་རིག་གཞུང་འདི་ག་ཚོད་ཙམ་ཅིག་ཁྱབ་ཆེན་པོ་ཆགས་པ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ཕྱི་ནང་ཀུན་གྱི་དཔལ་འབྱོར་ཡར་རྒྱས་འགྲོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ།